ང་ཚོ་ད་གིན་ནས་དགུ་ཐུག་ཐུག་པ་གྲ་སྒྲིག་བྱས་གྲ་སྒྲིག་བྱས། ཨ་ནི་ཨ་མ་ཇོ་མོ་བཟོས་བྱས་ནས་ཡ་ད་ད་ལྟ་གཞི་ནས་ཚར་སོང་། དེ་ང་ཚོའི་གི་དགུ་ཐུག་ད་ཨ་མ་གི་དགུ་ཐུག་བླུགས་དུས་སྟོན་ཞིང་སྐད་རྒྱག་དུས། ང་ཚོའི་གི་ཨ་མ་ཇོ་མོ་ད་ལྟ་ཕ་ཁ་བླུགས་དུས་ཤག་ཨ་མ་ཇོ་མོ་རླུང་ལངས་དུས་ཤག་ཨ་མ་ཇོ་མོ་བྱས། पिताजी कोर्ट कचहरी में बेईमानों के खिलाफ लड़े। और मेरा भाई तीसरे गांव में भिखारी ཁོ་འོ་དེ་ནི་ཆེད་དོན་གྱི་ང་ལ་ཡོད། ཨ་ནི་ཨིན་དྲི་ཆི་རྗེས་ཁོ་རང་བ་རྩེད་མོ་རྩེ་ཡ་མ་སྐྱུག་དེ་ཤི། ལག་པ་ནི་འཕྲོག་ནས་ཁ་ཅིག་སུམ་རེད་ཚ་བོ། आराम से बात करो। कौन? सर मनोज, अपनी कॉफी देती, आपको लगा था कि मैं छोटू हूँ, याद है? ང་ཐུག་པ་ཡོད་ཚོད་དེ། ཐུག་པ་དགོས། ཐུག་པ་ཟེར་ཤོག་ཐུག་པ་གཉིས་པ། ཐུག་པ་གི་ཞོ་ལ་འོར་ཁོ་ཡི་རྐང་པ་བུ་ཇེ་གེ་ནི་ཡ། དེ། ཅི་ཟ་དུས་མང་པོ་ཟ་ཡི་ཅི་ཁ་ལག་ཅི་ཟ་མ་རེད་ཡ། ཁོ་ཁ་ལག་ཟ་ས་རེད། ཨ་མ་ཨ་ཁུ་བ་ཅི་ག་རུ་ཨ་ཁུ་ལ་ག་ར་སོང་། སྐུད་པ་ཕྱི་ཁྲིམས་རག་སོང་། ད་ཡིན་ན་བསྟན་ཆོས་ལ་ག་རེ་རག་ཡིན་ན་ཁ་ངོ་ད། བསྟན་འཛིན་ཆོས་དབྱངས་ལགས། ཁྱོད་དེ་ཐིགས་པ་ཅིག་ཁྱེར་ཤོག་ཕྱི་ཁྲིམས་ལབ་ན་ག་རེ་ཟ། སྐུད་པ་ཕྱི་ཁྲིམས་ལབ་ན་གློ་ཕྱི་ལ་གཏད་རོ། གྲོད་ཁོག་ནང་ལ་ག་རེ་བྱེད་ལ། གློ་ཕྱི་ལ་གཏད། གྲོད་པ་ནང་ལ་གཏད་པ་ཟ། ཁ་ལག་ཟ་ནང་ལས་ལ་འོ་རེད། དགེ་ལས་ལ་ག་རེ་ཟ། དཀར་ཡོལ། དཀར་ཡོལ་ལབ་ན་ག་རེ་ཟ། ཁྱོད་དགེ་ལས་ལ་དཀར་ཡོལ་རེད་ཟ། དཀར་ཡོལ་ལབ་ན་ལྟོ་ལ་དགའ་ཞིང་ལས་ལ་གཡོལ་བ་ལ་ཟ། ལྟོ་ལ་དགའ་ཞིང་ལས་ལ་གཡོལ་བ། བསྟན་ཆོས་དབྱངས་ལ་ཤི་ད་ད། བསྟན་འཛིན་ཆོས་དབྱངས་ལགས། ཏན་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 ཉི་མ། ཝའོ། བསྟན་ཆོས་ཉི་མ་རག་ཟ། ཉི་མ་ལབ་ན་ག་རེ། ཉི་མ་དེ། གཟི་བརྗིད་ཆེན་པོ་རོ་ཇི་བསམ་སོ་ཡ། ཉི་མ་ལ་འོ་གཟི་བརྗིད་ཆེ་བ་ཞིག་ད། འདི་མིག་དམར་མཚམས་གཅོད་ཡིན་ད་ལོ། ཨོ་ད་མིག་དམར་ཡིན་ན་ཨ་རེ་ཤི་དེ་ངོ་རོ་བྱེད་ད་གུ་ཤི། མིག་དམར་མཚམས་གཅོད་ཤི་དེ། མིག་དམར་མོ་རང་ལ་ལབ་ད་དེ། མིག་དམར་མཚམས་གཅོད་ཀྱི་རེད་དོ། ད་འདི་མིག་དམར་ལ་ག་རེ་རག་པ་ཡིན་ན། བསྟན་ཆོས་ཡོད་ན་ཉི་མ་རག་སོང་ཉི་མ། མིག་དམར་མིག་དམར་མིག་དམར་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། མིག་དམར་མཚམས་གཅོད། མོ་ལ་ཉི་མ་རག་ཤག་ཡ་ཉི་མ། ཁོ་རང་གཉིས་ཀ་ལ་ཉི་མ་རག་ཤག་གཟི་བརྗིད་ཆེན་པོ། གཟི་བརྗིད་ཆེན་པོ་ཞུ་ཡོད་ཟེར་ད་དཀོན་མཆོག་མཁྱེན། ངས་ད་ལྟ་བླུག་རྒྱུ་རེད། འདི་བསྟན་ཆོས་དབྱངས་ཀྱི་རེད། འདི་ག་རེ་ཟ། སུ་མིག་དམར། ཡ་བསྟན་ཆོས་དབྱངས་ཁྱོད་ཉི་མ་རག་སོང་ད་ཉི་མ། ཡ་འདི་སྤེན་པ་ཡིན་ད་ལོ། ཨ་ལས་ད་ཨའུ་པམ་པར། ཨའུ་པམ་པར་ལ། ཨའུ་པམ་པར་གྱི་དེ་ངོ་ད་ད། ཨའུ་པམ་པར་ལ་ག་རེ་རག་ཡིན་ན། ད་དཀོན་མཆོག་ག་རེ་ལྷག་ཡོད་ད། ཁ་ཤས་ཀྱིས་ཐོད་པ་ཌ་བལ་བླུགས་ཡོད་ས་རེད། ཉིས་བརྩེགས་བླུགས་འདུག་ཁ་ཤས་ཉིས་བརྩེགས་བླུགས་ཡོད་རེད། ནང་མི་མང་དྲགས་ནས། འདི་ཚང་མ་ཡ་མ། ཟེ་མ་རག་མགོ་ཟ་འོ་ཡ། འོ་ཡ་ཉང་། ཟེ་མ་རག་མགོ་ལ་ནི། དཀྲུག་ཤིང་གནང་ངེས་རེད། རླུང་ཚ་བོ་ལ་འོ་རེད། ཨ་ལས་རླུང་ཚ་བོ། མ་རེད་མ་རེད་མ་རེད། ཟེ་མ་རག་མགོ་ལ་དཀྲུག་ཤིང་གནང་ངེས་ལ་འོ་མ་རེད། ཨ་རེ་ཤི་ཡ་སོ། ཅོ་ཏི་ནོར་བ་ཞིག་ལེན་ད་ཨ་རེ་ཤི། རླུང་ལངས་པོ་རེད་ཤི་རླུང་ལངས་པོ། རླུང་ལངས་པོ། ཨ་ལས། ཏག་ཏག་རེད་ཤི། ཏག་ཏག་རེད་ཤི་ལ་སོ། ད་དེ་ནོར་ལ་ག་རེ་ང་པེ་ས་སྟ། ཅོ་ཏི་ནོར་བ་ཞིག་ང་ཚོ་གི་ནང་གི་པཱ་ལགས་ལ་ག་རེ་འདུག་ཅིག་ལྟ་བ་ཨ་ད། ད་ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན། ཁ་བྱེ་ལ་ཡོད་གོར་གོར་དང་ཡིག་རིང་པོ་རོ་ཞིག་འདུག་ཨོའི། དར་དཀར་པོ་ས། ཨོ། སེམས་པ་དཀར་པོ་ལའོ་རེད། སེམས་པ་དཀར་པོ་རེད་ས་དར་དཀར་པོ། དར་དཀར་པོ། འོ་འདི་ཁ་ཁ་བྲིས་ཡིན་ས་རེད། ཡ་ད་དབྱངས་སྒྲོན་གྱི་དབྱངས་སྒྲོན་གྱི་བསྟན་འཛིན་དབྱངས་སྒྲོན་གྱི། ཉ། བསྟན་ཆོས་ཞེས་ཡོད་དང་དེ་ཤར། ཡ་ཡ་དབྱངས་སྒྲོན་ལ་དབྱངས་སྒྲོན་ལ། མར། མར་ར་ཤ། ཨོ་ཁ་མར་ལས་འཇམ་པ། སོ་དབྱངས་སྒྲོན་ལ་མར་ར་སོ། གཤིས་ཀ་འཇམ་པོ་འདི་སུ་རེད། ང་རང་གི། ཨ་ཅེ་བཀྲ་ཤིས་ཡིན་ད། མི་ཚང་མ་ཡག་པོ་རྐྱང་རེད་ད་ང་སྡུག་ཤོས་ཨ་བཀྲ་ཤིས་ཅིག་ག་རེ་འདུག་ད། ཞེད་སྣང་ཚ་ཤོས་དེ་ང་ལ་ཡིན་གྱི་རེད། སི་པེ་ར་ཡོད་འགྲོ་ཞིག་ལ་ཟ་མ་ཡིན། ཤུ་གུ་ཆེ་བ་མ་གི་ལྷག་སྤེ་ས། ཅིག་ཅིག་ན། ཏན་ཏན་རན་ང་ནི་ཡོད་ཞིག་གི་མི་རིགས་རིང་ཚད་ག་རེ། སྐུད་པ་ནང་འགྲིམ་རེད་ཤག་སྐུད་པ་ནང་འགྲིམ་ལབ་ན་ག་རེ། ཨ་རེ་ཤི་ལ་སྐུད་པ་ནང་འགྲིམ་དོན་དག་ག་ལ་སོ། སྐུད་པ་ནང་འགྲིམ། སེམས་ལ་བཅངས་པ་དེ་ཟེར་ར་ནང་ལ་ཤ་ཚ་བ་ལ་ཟེར་ནང་མི་ལ་དེ་ཤ་ཚ་ཡོད་བ་ལ་ཟེར། ཨ་ལེ། ཡ་ཡ། སྐུད་པ་ཕྱི་འགྲིམ་གྱི་འདིར་ག་རེ་ལྡོག་ཕྱོགས། ལྡོག་ཕྱོགས། ཨོ་ཡ་ད་སུ་དེར། དགེ་བཤེས་ཐུབ་བསྟན་ཀུན་བཟང་ལ་ཨ་ཞང་། ཡ་ད་ཨ་ཞང་ཐུབ་བསྟན་ཀུན་བཟང་གི། ཨ་ཞང་ཐུབ་བསྟན་ཀུན་བཟང་གི། ཨོ། ཡ། ཨ་ཞང་ཐུབ་བསྟན་ཀུན་བཟང་ཟླ་བ། ཟླ་བ་ལབ་ན་ག་རེ། ཟླ་བ་ལབ་ན། ཟླ་བ་ལབ་ན། སྐུ་ཚ་བོ་ལབ་རེད། གཟི་བརྗིད་ཆེན་པོ་འདུག་ཉི་མ་ལབ་ན་གཟི་བརྗིད་ཆེན་པོ་འདུག་ཟླ་བ་ལབ་ན་ག་རེ་འདུག་ཟླ་བ་ག་རེ་དགེ་ལེགས། གྲངས་དཀར་ཕྱོགས་ཀུན་ཁྱབ་པ། འདི། གྲངས་དཀར་ཕྱོགས་ཀུན་ཁྱབ་པ། ཨ་ལ་ཟླ་བ་ལབ་ན་འདི། ཨ་ལེ་ག་ལ་ཡོད་ན། གྲགས་པ་རེད་ཤག་གྲགས་དཀར། སྐད་གྲགས་ཀྱི་ཁྱབ་ཀྱི་རེད་ལ། ཨ་ལ་སྐད་གྲགས་ཁྱབ་ཀྱི་སྐད་གྲགས་ཚ་བོ་ལ་དགོས། ཕྱོགས་ཀུན་ལ་ཁྱབ་པ་ལ། ཨ་ལེ། ཨོ་ད་དེ། ཅོ་ཅོ་སྐལ་བཟང་གི་རེད། ཨ་ཞང་སྐལ་བཟང་ལ། ད་དེ་བསྟན་ཆོས་དབྱངས་ཁོ་གཉིས་མཉམ་དུ་བསྔོ་ཡ་འདུག་ད། ད་དེ་ཁོ་ཡི་འདུག་ད་ཁོ། བསྟན་ཆོས་དབྱངས་སང་ཉོ་ད་དེ། སྐལ་བཟང་ལ་ག་རེ་ལས་བཏང་ཨ། ཨ་ཞང་སྐལ་བཟང་ལ་ག་རེ་ཡིན་པ་ཡིན་ན། If I cannot be the sun that lights up the earth, བལ། བལ། བལ་ཟེར། བལ་ལབ་ན་ཁ་འཇམ་པོ་རེད། སྣ་རིང་པོ། སྣ་རིང་པོ། སྣ་རིང་པོ་ལབ་ན་རླུང་ལངས་ཡ་མེད་ཀྱོ། ཨ་ལེ། བཟོད་པ་སྒོམ་མཁས་པོ། ཨ་ལེ་མི། ཡ། ད་ཨ་སྒྲོལ་མ་གི་རེད་ཟེར། ཡ། ཨ་ཅག་སྒྲོལ་མ་ལགས་ལ་ག་རེ་ཐོན་པ་ཡིན་ན། བསྟན་ཆོས་ཧང་སང་ཉོ་ད་བསྡད་བཞག་བ་དོ་ཡི་གོ་ནང་དེ་ལས་ན། ཉ། ཅོ་ཅོ་སྐལ་བཟང་ལགས་ཀྱི་ག་ལེ་རེད། ལྕམ་སྐུ་ཞབས་ལེ་རེད། བཟའ་ཟླ། ཉ། ཡི་གེ་ཀློག་ཨ་ང་མཉམ་དུ་ཀློག་གོ། ཁོ་གོ་དེ་ཡ་ཡ་བསྟན་འཛིན་ཆོས་དབྱངས་ཨེ་འདྲ་བྱས་མ་རེད་ལ། ཟླ་བ་རེད་ཤག་ཟླ་བ། ཟླ་བ། དགེ་ལེགས་བྲིས་རྒྱུ་ཡིག་གཟུགས་དེ་རེད་ཤག་ཟླ་བ་ལབ་ན་ག་རེ་ཏོ། གྲངས་དཀར་ཕྱོགས་ཀུན་ཁྱབ་པ། ཟླ་བ་གཉིས་ཐོན་སོང་། ཨ་ལེ་ཨོ་གཟི་བརྗིད་ཆེན་པོ། ཨོ། གཟི་བརྗིད་ཆེན་པོ་ལབ་པ་རེད། གཉིས་ཁ་ཤས་ཌབ་བལ་ཉིས་རྩ་བླུགས་ཡིན་པ། ད་བསྟན་འཛིན་ཀུན་ཕན། ཁ་ཤས་ཉིས་རྩ་བླུགས་ཡིན། ཡ་ཟེར། ད་ང་ཚོ་བུ་ཆུང་ཆུང་ཆུང་ཤོས་དེ་ལ་ནང་གི་ནང་མི་ནང་ནས་ཆུང་ཤོས་དེ་ལ། ཀུན་ཕན་ལ། བསྟན་འཛིན་ཀུན་ཕན་ལ། ང་ཚོ་ཀུན་ཕན་ཆུང་ཆུང་དེ་ལ་ཡིན་ད། ད་ཁོ་འཛམ་གླིང་ནང་སླེབས་ཚར་ཟེར། ད་ཁོ་སླེབས་ལོང་མེད། དགུ་ཐུག་བཏུང་དགུ་ཐུག་བཏུང་ཡ་རང་ཡིན་ན་མེད་ན། དེ་ལྟ་ཡ་རེད་བག་རི། ད། ག་རེ་ད། སྒོག་པ། ཨོ་ཙི། ད་ལྟ་ཡིན་གྱི་རེད། ད་ལྟ་ཀུན་ཕན་སྒོག་པ་ཡིན་གྱི་རེད། ཏུ་རི་བཏང་བསྡད་དེ་ཡོད། སྒོག་པ་རེད་ཤག་མ་འཇའ་ར་ཏུ་རི་བུར་བུར་བུར་བཏང་བསྡད་དེ་ཡོད། དེ་ཨ་མ་ཨ་མ། དྲིན་ཅན་ཨ་མ་ལགས་ཁ་ཆེ། ཨ་མ་གིས་ག་རེ་དེ་ཡིན་ན་ཨ་མ་ལ། ག་རེ་རེད་དོ། ཁོ་མོ་པ་སངས་གར་དུ་ལྟ་ཨ་བསྟན་ཆོས་དབྱངས། ཁོ་ཚོ་ལི་ཐོག་ལྟ་གུ་བསྡད་ཅོ། ཁོ་འཇིགས་མ་ན་གོ་མ་རེད། སུ་པན་ས། ཨ་ང་དངོས་གནས་རེད་འདུག་ད། སུ་དངོས་གནས་རེད་ཤི་ལ། ཚ་བོ་ཡོད་རོགས་དེ། སུ་པན་རེད་འདུག་ད། ཡ་ད་ངས་ཅི་ད་ཐ་མ་དེ་ལ་ཡོ། མི་ཚང་མ་ག་ཅི་རྔོག་ས་ད། ད་ང་རང་གི་ལུང་། ད་ག་ར་ཅི་དེ་གོས་ན་དཀོན་མཆོག་གི། ཨ་ཡ། ད་འདི་རྡོག་རྡོག་གཅིག་ཡིན། ད་མང་ཆེ་དོན་ཚར་འདུག་ད། ད་གཅིག་མ་ཐམ་འདུག་ཨ་ལས་གཉིས་ལྷག་ཤག་ད་གཉིས། མུ་དེ་ངས་གཅིག་དེ་ངས་བྲིས་མེད་བསམ། ད་དེ་སྐོར་མ་ནི་ནོ། ད་གཉིས་དེ་ནི་གཉིས་ཆ་འདི་རེད་ཤག་ད་ད་ར་དོ་ཨ་ཉེ་ན་ས། ཚ་ར་ཚ། ཅི་གོ་ཨང་ས། ཚ་ལ་ན་འདི་ལ་ལེ་ལོ་ལ་འོ་ར། རྐུབ་ཅིག་གོ། ལེ་ལོ་མེད་བ་ནི་ང་། རྐུབ་ཅིག་གོ་ལ་མ་རེད་ཉེ་ན་དྲན་པ་ཅི་ཟེར། ཏག་ཏག་ར་ཞིག་ངས་ན་ས་ད་རིང་ད་མི་ཚང་མ་ལ་ཨེ་འདྲ་རེད། སྤུ་གུ་ཀན་ཏིས་ལེ་ལོ་ཆགས་ཡིན་གྱི་ཞེ་པོ་ང་ལེ་ལོ་མེད་བས་ཡོད་ཧུ་ཧུ་ཡོད། ཨ་མ་སྐད་ཆ་ལེགས་མི་འདུག་ཨེ་ས། ཞི་ནོ་ཚ་ལ་ང་ཁ་སང་ལས་ཀ་ཚང་མ་ཅི་མ་ཟེར་མ། འདི་ལ་བ་མ་ད་ཁྱེད་རང་ལོ་གཅིག་ལ་ལས་ཀ་བྱེད་ཀྱི་འདུག་ཨ་ལེ། ལོ་གཅིག་གཉིས་ལས་ཀ་བྱེད་མཁན་ཅིག་ལ་ག་རེ་ལབ་ཡོད་ད། ཨའོ་ད་ལེ་ལོ་ར་ས་ད་ཚར་སོང་ན་འདི་ཚར་སོང་། གོའམ་ས་སྒྱིད་ལུག་ཅན་ས། ལེ་ལོ་ལ་འོ་རེད། ང་ལེ་ལོ་ད་ཡོད་ཉི་མ་པ་ལ་ཡོད་ཀྱི་སྒེར་པ་ལ་གྲོང་ཉེ་ཡོད་ང་། ལེ་ལོ་ཚ་དྲགས་ནས་ཡ་ལས་ཀ་འཛུལ། ལེ་ལོ། ལས་ཀ་འཛུལ་ཡོད་ཡོད་ང་འདི་ནང་གི་ལས་ཀ་འཛུལ་ཡོད་ཡ། སེ་འདི་ཚ། ཨོ། ཨ་ནི་འོ་དེ་འདྲས་རེད་ད། ལས་ཀ་ཧུར་པོ་ཞེ་དྲག་མེད་ང་ཡོ། ཡིན་ནའི་ལས་ཀ་བྱེད་ན་ཡང་མགྱོགས་པོ་ཡོད་རེད། མགྱོགས་པོ་བྱེད་ཀྱི་ཡོད། ཨ་ནི་སྤུས་དག་པོ་བྱེད་ཀྱི་ཡོད་ད་ར། ཡིན་ནའི་ཡང་བྱེད་ལ་ཡོད་འགོར་གི་འདུག་ཡ། འོ་དེ་རྐུབ་ལྗིད་པོ་ཆེ་འོ་དེ་ལས་ཡོད་ཀྱི་ར་ད། འགོ་བཙུགས་ཡས་ལ་ཡོད་འགོར་གི་འདུག་ད། ལས་ཀ་ཅིག་བྱེད་ལ་ར་འོ་ཧོ་ཧོ་ཧོ་ལ་འདི་འདི་ར། ད་གིན་ཨ་མ་ཇོ་མོ་བཟོས་ལ་ཟ་འོ་ཧོ་ཧོ་ཧོ་ལ་ཡོད་པ། ང་གཅིག་མ་གཏོགས་ལྷག་མ་སོང་། ང་གཅིག་མ་གཏོགས་ལྷག་མ་སོང་། སོ་ལ་དེར་ཀོ་ལ། ད་སོ་ལ་དེ་རེད། ཨོ་དེ་སུས་ད་ནང་མི་ཚང་མ་དེ་ས་ཟ། དེ་ས་འདི་ཀོ་ལ་མ་ཤ་ཡོད། ཀོ་ལ་དེ་ད་དེ། ཚང་མ་ད་སེམས་པ་དང་པོ་གཅིག་མ་རེད། ཨ་མ་ཆུང་ཆུང་མ་གཅིག་མ་རེད། སོ་ལོ་རེད། ཡ་ད་ཨ་མ་ཇོ་མོ་ལགས་ཕེབས་རོགས་གནང་། ཆོག་ས་རེད་དེ། ཨོ་ག་ལེ་ག་ལེ་ཅི། ཨོ་ཡ། ཨོ། ཨོ་སི། ད་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཚང་མ་ཁྱེར་ནས་འགྲོ་རོགས་གནང་། ཨ་མ་ཇོ་མོ་ལགས། མ་མ་ཡོང་རོགས་བྱེད་དགོས་ཀྱི། ཨ་མ་ཇོ་མོ། ཨ་མ་ཇོ་མོ། ལོག་རྒྱུ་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 ལོག་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཁྱེར་ནས་རྒྱུག་ཨོ་ཡ་ཡ་ཡ། ད་ཚུར་མ་ཡོང་ཨ། ཨ་མ་ཇོ་མོ་ད་སྒུག་འགྲོ། ཨ་མ་ཤོག་ནང་ལོགས།